འདི་གཤམ་དེ་ལ་ཡ་ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ནས་ཨ་ནི་གསུང་བཤད་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་རིང་འདི་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལ་ཡ་ཨ་ནི་ཨ་རིའི་གཞུང་ནས་ད་བོད་དོན་དཀའ་རྙོག་སེལ་སླད་ཀྱི་ཁྲིམས་འཆར་དེ་དངོས་སུ་ཁྲིམས་ཡིག་ལ་ཡ་གཏན་འབེབས་བྱས་བྱས། ད་དེའི་གི་ཅིག་ཨ་རིའི་གཞུང་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་དང་འདི་གི་ཨ་ནི་རྟེན་འབྲེལ་གྱི་མཛད་སྒོ་ལ་ཡ། ད་རིང་ང་ཚོ་འདི་འདྲ་སེ་འཛོམས་ཡོང་དུས། ཨ་ནི་ཐོག་མར་ངས་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ད་རིང་འདིར་ཆིབས་བསྒྱུར་བསྐྱངས་པའི་འདུལ་བ་འཛིན་པའི་སྐྱབས་གནས་ཀྱི་དགེ་འདུན་རྣམ་པ། ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་བྱང་ཨ་མི་རི་ཀའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཙོ་བསྟན་འཛིན་རྒྱ་མཚོ་ལགས། ད་ག་ནང་བཞིན་གཞུང་ཞབས་ཟུར་པ་དབུས་པའི་མཛད་གཙོ་རྣམ་པ། ཨ་ནི་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དབུས་པའི་རྒྱུན་ལས་ལས་ཟུར་རྣམ་པ། ད་ག་ནང་བཞིན་ཨ་ནི་དེ་ང་རང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཨ་ནི་སློབ་གྲྭའི་སློབ་སྤྱི་དབུས་པའི་དགེ་ལས་རྣམ་པ། ད་ག་ནང་བཞིན་མི་མང་རྣམ་པ་ལྷན་རྒྱས་ལ་ཡ་ཐོག་མར་ངས་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་ང་རང་སྒེར་གྱི་ངོས་ནས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ནས་ཚང་མས་མཁྱེན་གསལ་རེད། ད་ང་ཚོའི་ད་ལྟའི་ཁྲིམས་འཆར་དེ་དངོས་སུ་ལུང་པའི་ཁྲིམས་ཡིག་ཆགས་བསྡད་ཡོད་རེད། ཨ་ནི་ཁྲིམས་ཡིག་དེ་གི་ཨང་གྲངས་དེ་ PL118-70 ཅེས་བྱས། ད་ཨ་རིའི་གྲོས་ཚོགས་ཀྱི་དེབ་ཐེར་ནང་དངོས་སུ་འགྲོ་བ་ཡིན་ན། ཨ་ནི་ཁྲིམས་འདི་ད་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་ཀྱི་ཐུགས་སྣང་གནང་བྱས་འདི་གི་ནང་དོན་གྱི་གནད་འགག་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁྲིམས་འཆར་འདི་སླེབས་སྟངས་འདི་གཙོ་བོ་ཨ་ནི་ང་རང་ཚོ་དཔལ་ལྡན་སྲིད་སྐྱོང་གིས་དབུ་ཁྲིད་པའི་བཀའ་ཤག་ནས་ཐབས་ཇུས་ཀྱི་ངོ་བོ་ཅིག་གི་ཐོག་ནས་ད་བོད་པའི་དཀའ་རྙོག་རེད། དེ་སེལ་ཐབས་ཀྱི་ཆེད་དུ་ཨ་ནི་རྒྱལ་སྤྱིའི་གི་ད་ལྟའི་གི་ད་གནས་སྟངས་རེད། དེ་ག་ནང་བཞིན་རྒྱ་ནག་སྲིད་གཞུང་གི་བྱ་སྤྱོད་ལ་ཡ་གདོང་ལེན་གྱི་ཐབས་ཇུས་ཅིག་གི་ངོ་བོ་ཐོག་ནས་ད་ང་ཚོའི་ཁྲིམས་འཆར་དེ་སླེབས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྲིམས་འཆར་འདི་གི་གནད་འགག་ག་འདྲ་ཡིན་མིན། རྒྱ་ནག་སྲིད་གཞུང་གིས་ཐོག་མར་གཏན་འབེབས་བྱས་པའི་ཉིན་མོ་ནས་བྱས་བྱས། ཨ་ནི་རྒྱ་ནག་སྲིད་གཞུང་གི་ཕྱི་སྲིད་ལས་ཁུངས་རེད། དེ་ག་ནང་བཞིན་གྲོས་ཚོགས་རེད། རྒྱ་ནག་གི་གཞུང་འབྲེལ་གྱིས་འདི་ལ་ཡ་ལྟ་སྟངས་ག་འདྲ་ཞིག་ལྟ་གི་ཡོད་མེད། འདི་ལ་ཡ་གདོང་ལེན་ག་འདྲ་ཞིག་བྱེད་ཀྱི་ཡོད་མེད། དེ་གས་ལ་བལྟས་པ་ན་ཨ་ནི་ཁྲིམས་འདི་གི་གནད་འགག་དེ་ཚང་མས་མཁྱེན་གྱི་རེད་ཅེས་ཞུ་འདོད་བྱུང་སོང་། ཨ་ནི་ཁྲིམས་འདི་གི་ནང་དོན་ཞིབ་ཕྲ་ད་ལྟ་འགྲོ་མ་དགོས་པ་བྱས། ད་ཁྲིམས་འཆར་འདི་ཡོང་སྟངས་འདི་ཡིན་པ་ན་དཀའ་ལས་རྒྱག་སྟངས་དེ་དེ་སྔོན་ལ་ངས་ཞུས་པ་ནང་བཞིན་རེད། ཁྲིམས་འདི་ལོགས་སུ་ད་ད་ལྟ་ད་ལན་གྲོས་ཚོགས་118 118 USA Congress གིས་ཁྲིམས་ལ་གཏན་འབེབས་བྱས་བྱས་ stand alone ལོགས་ཀ་བྱས་བྱས་བྱས་པ་དེ། ད་ང་རང་ཚོ་བོད་པ་ཚོ་གིས་དངོས་གནས་ནུས་པ་མཉམ་སྤུངས་ཐོག་ནས་དཀའ་ལས་བརྒྱབ་བྱས། ཨ་རི་གི་ད་ལྟའི་གྲོས་ཚོགས་ཀྱི་ཁྲིམས་མང་པོ་གཏན་ལ་ཕབ་ཡོད་མ་རེད་དེ། ང་ཚོའི་གི་བོད་ཐོག་ལ་ཡ་ཁྲིམས་ལོགས་སུ་གཏན་འབེབས་བྱས་པ་དེ་ང་རང་ཚོ་ཚང་མའི་གི་གཟི་བརྗིད་དང་རྒྱལ་ཁ་ཅིག་རེད་ཅེས་ཏེ་ཞུ་འདོད་བྱུང་སོང་། ཨ་ནི་དེའི་གི་ཕྱག་ལས་གནང་བའི་སྐབས་དུས། ཨ་ནི་གཙོ་བོ་ད་ལྟ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་པ་ཡིན་ན། ད་89ཙམ་ནས་༸གོང་ས་མཆོག་གིས་ད་ཐུགས་རེ་ཆེན་པོ་ཞེ་པོ་ཅིག་གནང་བྱས་བཙུགས་བཞག་རྒྱུ་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་དོན་གཅོད་ལས་ཁུངས་ཀྱི་མཉམ་དུ་ཐོག་ནས་ད་ཅིག་ཟུང་འབྲེལ་གྱི་ཐོག་ནས་དཀའ་ལས་བརྒྱབ་ཡོང་དུས། ཨ་ནི་དེའི་སྐབས་ལ་ཡང་སྙུག་སྲིང་བྱས་ལས་ཀ་བྱེད་ཡོང་དུས། བོད་རིགས་སྤྱི་མཐུན་ཚོགས་པ་རེད། དེ་ག་ནང་བཞིན་ད་ཞུ་གཏུག་གི་ཚོགས་པ་མང་པོ་སྤྱི་སྒེར་མང་པོ་ཅིག་གིས་ཧུར་ཐག་འབད་ཐག་གནང་སོང་། དེ་ཡིན་དུས་ད་རིང་གོ་སྐབས་དེའི་བརྒྱུད་ནས་ཡང་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཨ་ནི་ང་ཚོས་ཀྱི་མཉམ་རུབ་བྱས་པ་ཡིན་ན་དངོས་གནས་ང་ཚོ་སླེབས་ས་ཅིག་ལ་སླེབས་ཐུབ་ཡ་ཅིག་ཡིན་པ་དེ་ད་ལན་གྱི་གྲུབ་འབྲས་དེ་ནས་གསལ་པོ་ཅིག་བསྟན་ཡོང་དུས། ད་ང་ཚོས་ལས་ཀ་བྱས་པ་ལས་བྱེད་རྒྱུ་མང་ང་བསྡད་ཡོད་རེད། ཨ་ནི་ད་ལྟ་ཁྲིམས་འཆར་འདི་ལ་ཡང་ད་ཚང་མ་ཨ་རི་གི་མི་སེར་ཡིན་དུས་དོ་སྣང་གནང་བྱས། ད་ད་ལན་དཔལ་ལྡན་སྲིད་སྐྱོང་མཆོག་དངོས་སུ་དེ་ཌི་སི་ལ་ཕེབས་པའི་སྐབས་ལ་ཡང་གཙོ་བོ་གཅིག་ད་འདི་ཁྲིམས་འཆར་འདི་ཨ་ནི་མཚན་རྟགས་བསྐྱོན་པ་དང་། ད་གྲུབ་འབྲས་ཐོན་པ་དེ་ལ་ཡིན་དུས། ཨ་ནི་ཨ་རི་གི་ད་འབྲེལ་ཡོད་ཀྱི་གྲོས་ཚོགས་འཐུས་མི་ཚོར་ཐུགས་རྗེ་ཆེ་ཞུ་ཡ་རེད། དེ་ག་ནང་བཞིན་ཕྱི་སྲིད་ལས་ཁུངས་དང་། ཨ་ནི་ཕོ་བྲང་དཀར་པོའི་གི་འབྲེལ་ཡོད་ཀྱི་མི་སྣ་ཚོ་མཉམ་དུ་ཐུག་བྱས། ད་ཁྲིམས་དེ་ལག་བསྟར་བྱས་སྐབས་ལ་ ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ང་ཚོ་དོན་གཅོད་ངོས་ཕྱོགས་ནས་བྱེད་དགོས་དེ་གི་བྱས་ཡོང་གི་རེད། དེ་ག་ནང་བཞིན་ཁྱེད་རང་ཚོ་ཚང་མ་ཨ་རིའི་མི་སེར་ཡིན་དུས་འགན་ཅིག་ཡོད་རེད། འདི་ལ་ཡ་དོ་སྣང་བྱེད་བྱས་སོ་སོའི་གི་ས་གནས་ཀྱི་ད་གྲོས་ཚོགས་འཐུས་མི་རེད། གོང་འོག་གཉིས་ཀྱི་འདི་ལ་ཡ་འདི་བྱེད་བྱས་ང་ཚོ་ཚང་མས་ཀྱི་ལས་ཀ་བྱེད་ཡ་མང་པོ་ཡོད་རེད་བྱེད་བྱས་ད་རིང་འདི་འདྲ་བྱེད་བྱས་ཞུ་འདོད་བྱུང་སོང་། ཨ་ནི་ད་ག་ནང་བཞིན་ད་ང་ཚོ་དུས་རྟག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་ད་ག་གམ་ཟེར་ན་ཚང་མས་མཁྱེན་གསལ་རེད། ཨ་ནི་ད་ལན་ད་ལོ་བདུན་རྗེས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཨ་རི་ལ་ཡ་ཞབས་པུས་ཀྱི་སྨན་བཅོས་ལ་ཕེབས་པའི་སྐབས་ལ་ཡ་མི་མང་གི་དངོས་གནས་དད་གུས་རེད། གནང་སྟངས་དེ་ཚོ་ཧང་སང་ཡ་རེད་འདུག་ཨ་ནི་ད་ག་ནང་བཞིན་དེ་མི་ནི་སོ་ཊ་བོད་རིགས་སྤྱི་མཐུན་གྱི་ངོས་ཕྱོགས་ནས་དངོས་གནས་ཅིག་༸གོང་ས་མཆོག་གི་སྐུའི་ཞབས་པུས་སྨན་བླའི་གི་གཟུངས་སྔགས་འདོན་དེ་ཚོ་ཧུར་ཐག་པ་དང་གནང་སོང་། དེ་ག་ནང་བཞིན་མི་མང་ནས་དང་དུ་ལེན་བྱས་ཨ་ནི་ཅིག་མཎྜལ་གྱི་མཚོན་བྱེད་ཀྱི་དེ་འདྲའི་བྱེད་བྱས་ད་སྤྱི་པའི་གི་བསོད་ནམས་བསགས་ཡ་གི་སྒང་ལ་ཡ་ལས་འགུལ་ཧང་སང་བ་གནང་སོང་། དེ་ལ་ཡ་གོ་སྐབས་འདིའི་བརྒྱུད་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་ལྟའི་ཆ་ལ་ཡ་༸གོང་ས་མཆོག་གི་ད་ཞབས་པུས་ཀྱི་སྨན་བཅོས་ལེགས་གྲུབ་བྱུང་བྱས་ད་སྐུ་ངལ་གསོས་ནས་དྭངས་སྐྱེད་ཉིན་རེ་ཉིན་རེ་ལ་འགྲོ་གི་ཡོད་པ་ཚང་མས་མཁྱེན་གསལ་རེད། ད་ང་རང་ཚོ་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱི་ཁ་སང་༸གོང་ས་མཆོག་དེ་ཡ་ཨ་རི་ལ་ཕེབས་ཀྱི་ཡོད་གསུངས་དུས་ཚང་མས་ཀྱི་ད་རེ་འདུན་བཏོན་པ་ནང་བཞིན་ད་ལན་ང་ཚོ་༸གོང་ས་མཆོག་དྭངས་སྐྱེད་བྱུང་བའི་རྗེས་ལ་ཡ་རྒྱ་གར་ལ་ཡ་ཞབས་ཞུ་མ་དགོས་སྔོན་ལ་ཡ་ང་ཚོ་ལ་ཡ་ཏན་ཏན་གོ་སྐབས་ཅིག་གནང་ཡས་ཀྱི་ད་ལྟའི་ཆ་ལ་ཡ་དེ་འདྲའི་ཅིག་ང་ཚོས་ཞུས་པ་ནང་བཞིན་ཕོ་བྲང་ནས་ཏན་ཏན་ཞལ་བཞེས་གནང་ཡས་ཀྱི་ཐུགས་འདོད་འདུག་ད་ཡིན་ན་ཚེས་གྲངས་ཚེས་གཞི་དེ་ང་ཚོ་ད་ལྟ་ཧ་གོ་གི་ཡོད་མ་རེད། ཐོབ་པ་དང་ཨ་ནི། དེ་ཡིན་དུས་ཨ་ནི་གསལ་བསྒྲགས་ཞུས་ཆོག་པ་བྱས། ཨ་ནི་དེ་དུས་ད་དོན་གཅོད་ལས་ཁུངས་རེད། བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གི་ངོས་ནས་ཨ་ནི་ཅིག་དུས་ཚོད་ཐུང་ཐུང་འདི་ནང་ལ་ང་ཚོ་ད་ལྟ་ནས་འོ་བརྒྱལ་སྒྲིག་བཞིན་པ་ཡིན། གསལ་བསྒྲགས་ཞུས་ཆོག་པ་བྱས་བྱས་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་དེ་གསུང་བཤད་གནང་མཁན་གཉིས་ཡོད་དུས་ད་ངས་ཁྲིམས་འཆར་འདི་གི་སྒང་ལ་ཡ་ཚང་མས་ཧུར་ཐག་པ་དང་གནང་སོང་། ཡང་བསྐྱར་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མི་ནི་སོ་ཊ་ལ་ཡིན་པ་ཡིན་ན་ཅིག་བོད་རིགས་སྤྱི་མཐུན་ཚོགས་པའི་རྐང་འགན་འཁྱེར་ཨ་ནི་ས་གནས་ལ་ཡ་ད་ཚོགས་པ་མང་པོ་བྱེད་དུས་མཉམ་རུབ་ཐོག་ནས་ཕྱག་ལས་གནང་སོང་། ད་ག་ནང་བཞིན་ད་ལྟ་དེ་དམིགས་བསལ་ཞུ་ཡ་ལ་ཡ་དེ་འཇིགས་མེད་ཨོ་རྒྱན་ལགས་ཡིན་པ་ནས་ཐད་ཀར་འབྲེལ་བ་བྱེད་བྱས་ཁོ་རང་གིས་ཡང་གྲོས་ཚོགས་ཀྱི་འཐུས་མི་ངོ་ཤེས་པ་དེ་ཚོར་ཐད་ཀར་འབྲེལ་བ་བྱེད་བྱས་དེ་དུས་ཁྲིམས་འཆར་སྒང་ལ་ཡ་དངོས་གནས་ཅིག་འབྲེལ་བ་བྱེད་བྱས་ཨ་ནི་ཕ་གིའི་རྒྱབ་སྐྱོར་ཡོང་ཡ་སྒང་ལ་ཡ་ཧུར་ཐག་པ་དང་གནང་སོང་། ད་འདི་ད་ལན་གྱི་དེ་ཁྲིམས་འཆར་འདི་འདྲས་ཅིག་གཏན་འབེབས་བྱེད་ཐུབ་ཡས་དེ་ང་རང་ཚོ་ཚང་མས་ཀྱི་ནུས་པ་མཉམ་སྤུངས་བྱས་བྱས་དཀའ་ལས་རྒྱག་པ་དེ་གི་འབྲས་བུ་རེད་ཅེས་ཞུ་འདོད་བྱུང་སོང་། དེ་ག་ནང་བཞིན་ཨ་རི་ཙམ་མ་རེད། ཁེ་ན་ཌ་གིས་ད་ང་ཚོའི་བོད་དོན་གྱི་ཐོག་ལ་ཡ་ཕྱི་ཟླ་6་པའི་ཚེས་10་ཉིན་མོ་དེ་གྲོས་ཆོད་ཅིག་བཞག་ཡོད་རེད། སྤྱི་མོས་ཀྱི་དེའི་གནད་འགག་ཞེ་པོ་ཆགས་བསྡད་ཡོད། ད་ཡིན་ནའི་ཨ་རི་གི་ཕྱི་ཟླ་6་པའི་ཚེས་12་ཉིན་མོ་དེ་དེ་འདྲ་ཞིག་བྱས་གྲོས་ཆོད་ཨ་ནི་རྒྱབ་གཉེར་ཐོབ་བྱས། ཨ་ནི་དེ་ནས་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཨ་ནི་ཚོགས་གཙོ་དབུས་པའི་ཨ་ནི་ཨ་རི་གི་གྲོས་ཚོགས་འཐུས་མི་བདུན་རྡ་རམ་ས་ལ་ལ་ཕེབས་ཡོང་དུས་གནས་ཚུལ་འདི་གི་རྦད་དེ་ད་ལྟ་ཁེ་ན་ཌ་གི་ད་གནད་འགག་གི་ཨ་ནི་གྲོས་ཆོད་བཞག་པ་འདི་ང་ཚོ་འདི་གམ་སུ་དོ་སྣང་བྱུང་ཐུབ་ཡོད་མ་རེད། ཁེ་ན་ཌ་གི་གྲོས་ཚོགས་ཀྱི་ངོས་ཕྱོགས་ནས་ཡིན་པ་ན་རེད། སྤྱི་མོས་ཀྱི་ཐོག་ནས་ཨ་ནི་བོད་པ་ཚོ་མི་རིགས་གཅིག་དང་རྒྱལ་ཁབ་གཅིག་གི་ཡིན་པའི་ངོ་བོ་ཐོག་ནས་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་དེ་རྒྱབ་སྐྱོར་གནང་བ་དེ་ང་རང་ཚོ་བོད་དོན་གྱི་འཐབ་རྩོད་ལ་ཡང་དངོས་གནས་ཅིག་བཟང་ཕྱོགས་དང་མདུན་སྐྱོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གིས་ད་ལྟ་བར་དུ་ལོག་བཤད་བྱེད་བྱེད་བོད་ཀྱི་ད་ཅིག་གནད་དོན་དེ་ཡལ་འགྲོ་བྱས་མེད་པ་ཆགས་རེད་ལབ་ཡ་དེ་ལ་དངོས་གནས་ཅིག་ད་ང་ཚོའི་ད་ལྟའི་བཀའ་ཤག་གི་དབུ་ཁྲིད་པའི་ཐོག་ནས་ད་མི་མང་ཚང་མས་ཀྱིས་ཧུ་རུ་ཕུ་རུ་བྱེད་བྱེད་ནུས་པ་མཉམ་སྤུངས་ཀྱི་ཐོག་ནས་དངོས་གནས་བོད་པའི་གི་གནད་དོན་དེ་ད་སླེབས་ས་ཅིག་ག་ལ་སླེབས་བྱས་རྒྱ་ནག་སྲིད་གཞུང་ཡིན་པ་ནས་བསམ་བློ་བཏང་དགོས་ཡ་ཅིག་ཆགས་བསྡད་ཡོད་དུས། འདི་ཚང་མ་ང་རང་ཚོ་ཚང་མའི་ཐུན་མོང་གི་ཨ་ནི་དཀའ་ལས་བརྒྱབ་བྱས་མཉམ་རུབ་ཀྱི་ལས་ཀ་བྱེད་པའི་གྲུབ་འབྲས་ཅིག་རེད་ཅེས་ཞུ་འདོད་བྱུང་སོང་། ཨ་ནི་ད་ཏོག་ཙམ་ད་རིང་མཛད་སྒོ་འགོ་བཙུགས་ཡས་དེ་ཕྱི་པོ་ཆགས་སོང་། དུས་ཚོད་མང་པོ་ལེན་མ་དགོས་ཐོག་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་རེད། དེ་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཨ་ནི་ཚོགས་གཙོ་བསྟན་ཆོས་ལགས་ཕེབས་བསྡད་ཡོད་རེད། ཨ་ནི་ད་སྤྱི་འཐུས་ཨ་ནི་བསྟན་འཛིན་འཇིགས་མེད་ལགས་ཕེབས་ཡོད་དུས། ཨ་ནི་ངས་དུས་ཚོད་མང་པོ་ལེན་མ་དགོས་ཐོག་ནས་ད་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྲུབ་ཡིན་པའི་བཀྲ་ཤིས་སྨོན་ལམ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།